ཡ་རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་རྣམ་པ་ཚོ་ལ་འགྲེལ་བཤད་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ང་རང་ཚོ་ཨ་ནི་སྤྱོད་འཇུག་ལེའུ་དང་པོ་གི་ཤོ་ལོ་ཀ་10་པ་དེའི་དོན་དག་དེ་མ་འགྲེལ་བཤད་གོ་བདེ་བོ་དང་སྟབས་བདེ་བོ་དེ་ག་ནང་བཞིན་གྱི་ལས་སླ་པོ་ཐོག་ནས་མ་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་ད་ཤོ་ལོ་ཀ་10་པ་དེ་ག་རེ་ཆགས་བསྡད་ཀྱི་འདུག་ཞུ་བ་ཡིན་ན། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡུད་ཀྱིས་སྒྲོལ་འགྱུར་བ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན། འོ་ད་འདི་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་ཤོ་ལོ་ཀ་དེའི་གི་དོན་དག་ཟེར་ན་མི་འདུག་ཁོ་རང་གི་གོ་དོན་དེ་ག་རེ་རེད་ཟེར་ལབ་ཡིན་ན། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་ཟེར་ལབ་དུས་སྐབས་སུ་ལ་སྡིག་པ་ཤིན་ཏུ་མི་བཟད་ཟེར་བ་ཞིག་འདུག་འོ་ད་འདི་འདྲའི་གི་སྡིག་པ་དེ་ག་འདྲ་ཅིག་ལ་བཞག་དགོས་ཀྱི་ཡོད་རེད། གང་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་ཟེར་ལབ་ཡིན་ན། ད་དེའི་སྡིག་པ་དེ་ལ་ང་རང་ཚོ་ཨ་ནི་མཚམས་མེད་ལྔ་ཡི་སྡིག་པ། ད་འོ་ན་མཚམས་མེད་ལྔ་ཡི་སྡིག་པ་དེ་ག་འདྲ་ཅིག་བཞག་དགོས་ཀྱི་ཡོད་རེད་ཟེར་ལབ་ཡིན་ན། ཨ་ནི་ད་དེ་ཨ་ནི་ཕ་བསད་པ། ཨ་ནི་མ་བསད་པ། ཨ་ནི་དགྲ་བཅོམ་པ་བསད་པ། ཨ་ནི་དགེ་འདུན་གྱི་དབྱེན་བྱེད་པ། ཨ་ནི་ད་ག་ནང་བཞིན་གྱི་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་འབྱིན་པ། དེ་འདྲའི་གི་ཨ་ནི་སྡིག་པ་ཚབས་ཆེན་པོ་ལྔ་པོ་དེ་ལ་བཞག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲའི་གི་སྡིག་པ་ཚབས་ཆེན་པོ་དེ་འདྲའི་གི་སྡིག་པ་དེ་ལ་སྡིག་པ་ཤིན་ཏུ་མི་བཟད་ཟེར་མི་བཟད་ཟེར་ལབ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ད་གལ་སྲིད་སོ་སོ་རང་ཉིད་ཀྱིས་དེ་འདྲའི་སྡིག་པ་ཚབས་ཆེན་པོ་ཅིག་སོ་སོ་རང་ཉིད་ཀྱིས་བསགས་ཚར་བ་ཡིན་ན། དེའི་གི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་དེ་ལ་སྡུག་བསྔལ་ཚད་མེད་པ་དང་སྡུག་བསྔལ་བཟོད་མི་ཐུབ་པ་དེ་འདྲ་ཅིག་སོ་སོ་རང་ཉིད་ཀྱིས་མྱོང་དགོས་ཀྱི་ཡོད་པ་ཡིན་ཙང་དེ་ལ་མི་བཟད་པ་ཟེར་ལབ་པ་རེད། མི་བཟད་པ་ཟེར་ལབ་དགོས་ཡག་གི་རྒྱུ་མཚན་དེ་རེད། ཨ་ནི་སོ་སོ་རང་ཉིད་ཀྱིས་དེ་འདྲའི་གི་སྡིག་པ་ཅིག་བསགས་ཚར་བའི་རྗེས་ལ་དེའི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་དེ་ལ་ཨ་ནི་སྡུག་བསྔལ་ཚད་མེད་པ་ཅིག་དང་སྡུག་བསྔལ་བཟོད་མི་ཐུབ་པ་དེ་འདྲ་ཅིག་སོ་སོ་རང་ཉིད་ཀྱིས་མྱོང་དགོས་ཀྱི་ཡོད་པ་ཡིན་ཙང་དེ་ལ་ཨ་ནི་མི་བཟད་པ་ཟེར། བྱས་ཙང་སྡིག་པ་ཤིན་ཏུ་མི་བཟད་ཟེར། ཨ་ནི་བྱས་ན་ཡང་ཟེར་ལབ་དུས་སྐབས་སུ་ལ་སོ་སོ་རང་ཉིད་ཀྱིས་དེ་འདྲའི་གི་སྡིག་པ་ཚབས་ཆེན་པོ་ཅིག་བྱས་ཡོད་ན་ཡང་ཟེར་ལབ་པ་རེད། ཨ་ནི་ད་ཚིག་རྐང་གཉིས་པ་དེ་དཔེ་བཤད་ཀྱི་ཡོད་རེད། དཔེ། ད་དཔེ་དེ་དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར་ཟེར་ལབ་དུས་སྐབས་སུ་ལ། ད་དཔེ་དེ་ག་འདྲ་ཅིག་ལ་བཞག་དགོས་ཀྱི་ཡོད་རེད་ཟེར་ལབ་ཡིན་ན། ད་དཔེར་ན་སོ་སོ་ང་འདྲ་བོ་ཅིག་ཨ་ནི་ལམ་ཁ་ཞེད་སྣང་ཚ་བོ། རྐུན་མ་གི་འཇིགས་པ་ཡོད་དུ་འཇུག་དེ་ག་ནང་བཞིན་གྱི་ཇག་པ་གི་འཇིགས་པ་ཡོད་དུ་འཇུག་དེ་འདྲ་ཅིག་ནས་ཡང་ང་འགྲོ་དགོས་ཀྱི་ཡོད་པ་ཡིན་ན། ད་ངའི་རོགས་པ་དེ་དེ་འདྲའི་ལམ་ཁ་དེ་ནས་ཡང་ཐར་བ་ལ། ད་དེ་འདྲའི་ལམ་ཁ་གི་དེའི་དཀའ་ངལ་དེ་ལས་ཡང་གྲོལ་བ་ལ་ཐར་བ་ལ། ཨ་ནི་ངའི་རོགས་པ་མི་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ལབ་དུས་སྐབས་སུ་ལ། ཨ་ནི་དཔའ་ལ་བརྟེན་ནས་ཟེར་ལབ་དུས་སྐབས་སུ། དཔའ་བློ་ཁོག་ཡོད་དུ་འཇུག་སྙིང་སྟོབས་ཡོད་དུ་ཤེས། ད་ག་ནང་བཞིན་གྱི་མི་སྤྱང་གྲུང་ལྡན་པ། ཨ་ནི་ད་ག་ནང་བཞིན་གྱི་མི་དེ་གི་ལུས་ཀྱི་ཆ་ནས་ཡང་ལུས་སྟོབས་དང་ལྡན་པ། དེ་འདྲ་ཅིག་ཡོད་དགོས་ཀྱི་ཡོད་རེད། ད་དེ་འདྲ་ཡོད་པ་ཡིན་ཙང་དེ་འདྲའི་མི་དེ་གི་དཔའ་ལ་བརྟེན་ནས་ཨ་ནི་སོ་སོ་རང་ཉིད་ཀྱི་ཨ་ནི་འགྲོ་དགོས་ས་གི་ལམ་ཁ་གི་འཇིགས་པ་དེ་ནས་ཡང་གྲོལ་བ་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་ཐར་ཐུབ་ཀྱི་ཡོད་རེད་ཟེར་ལབ་པ་རེད། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར་ཟེར་ལབ་དུས་སྐབས་སུ་ལ། བྱས་ཙང་ཨ་ནི་ད་ལ་ད་ད་ལྟར་ཡི་ལྟར་ཟེར་བ་ཞིག་འདུག་ད་འདི་དེ་འདྲའི་གི་སོ་སོ་རང་ཉིད་རྐུན་མ་གི་འཇིགས་པ་དང་ཇག་པ་གི་འཇིགས་པ་དེ་ལས་ཨ་ནི་མི་དེ་གི་དཔའ་བློ་ཁོག་ཡོད་དུ་འཇུག་དེ་ལ་བརྟེན་ནས་གྲོལ་ཐུབ་པ་ནང་བཞིན་ཟེར་ལབ་པ་རེད། ད་ལ་ད་ལྟར་ཡི་ལྟར་ཟེར་བ་དེ་གི་དོན་དག་དེ་ལ་སོ་སོ་རང་ཉིད་ལམ་ཁ་དེ་ནི་ལམ་ཁ་དེ་གི་འཇིགས་པ་དེ་ལས་ཡང་གྲོལ་ཐུབ་པ་ནང་བཞིན་ཟེར་ལབ་པ་རེད། དེ་ནས་གང་ལ་བརྟེན་ནས་ཡུད་ཀྱིས་སྒྲོལ་འགྱུར་བ་ཟེར་ལབ་དུས་སྐབས་སུ་ལ། ད་སོ་སོ་རང་ཉིད་ཀྱི་ཨ་ནི་སྡིག་པ་ཧང་སང་ཡག་གི་ཚབས་ཆེན་པོ། མཚམས་མེད་ལྔ་པོ་གང་ཡང་རུང་བ་ཅིག་དེ་འདྲའི་གི་སྡིག་པ་ཚབས་ཆེན་པོ་ཅིག་གལ་སྲིད་བསགས་ཚར་བ་ཡིན་ན། ད་དེ་དག་པར་བྱེད་པ་ལ། དེ་འདྲའི་གི་ལས་ཀྱི་རྣམ་སྨིན་ལས་ཡང་གྲོལ་དགོས་ཀྱི་ཡོད་ན་ཐར་དགོས་ཀྱི་ཡོད་ན་ད་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ལབ་དུས་སྐབས་སུ་ལ། ད་གང་ལ་བརྟེན་ནས་ཡུད་ཀྱིས་སྒྲོལ་འགྱུར་བ་བྱེད་དགོས་ཀྱི་ཡོད་རེད་གསུངས་པ་རེད། ད་གང་ལ་བརྟེན་ནས་ཡུད་ཀྱིས་སྒྲོལ་འགྱུར་བ་ཟེར་ནས་ག་རེ་རེད་ཟེར་ལབ་པ་ཡིན་ན། ད་གང་ལ་ཟེར་ལབ་དུས་སྐབས་སུ་ལ། བྱང་ཆུབ་ཀྱི་སེམས་གང་ལ་ཟེར་ལབ་པ་རེད། གང་ལ་ཟེར་ལབ་དུས་སྐབས་སུ་ལ་སྐབས་སུ་བབ་པ་གང་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད་ཟེར་ལབ་དུས་སྐབས་སུ་ལ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རང་ལ་གོ་དགོས་ཀྱི་ཡོད་རེད། བྱས་ཙང་། ཨ་ནི་བྱང་ཆུབ་ཀྱི་སེམས་གང་ལ་ཟེར། ཨ་ནི་བ་འོག་ས་ད་བཏགས་འདྲ་བརྟེན་ན་བརྟེན་ཟེར་བ་ཞིག་འདུག་ད་འདི་ཉམས་ལེན་བྱེད་པ་ལག་ལེན་བསྟར་བ་ལ་གོ་དགོས་ཀྱི་ཡོད་རེད། བྱས་ཙང་བྱང་ཆུབ་ཀྱི་སེམས་གང་ལ་ཨ་ནི་ཉམས་ལེན་བྱེད་པ་ལ་བརྟེན་ནས་ཨ་ནི་ཡུན་གྱིས་འགྲུབ་འགྱུར་བ་ཟེར་ལབ་དུས་སྐབས་སུ་ལ་ཨ་ནི་དུས་ཚོད་ཐུང་ཐུང་ཅིག་དུས་ཚོད་ཡུན་ཙམ་ཅིག་གི་ནང་ལ་ཨ་ནི་དེ་འདྲའི་གི་སོ་སོ་རང་ཉིད་ཀྱི་སྡིག་པ་བསགས་བཞག་རྒྱུ་གི་དེའི་རྣམ་སྨིན་གྱི་འབྲས་བུའི་སྡུག་བསྔལ་ལས་གྲོལ་བ་བྱེད་ཐུབ་ཀྱི་ཡོད་རེད། དཀའ་ངལ་དེ་ལས་ཐར་བ་བྱེད་ཐུབ་ཀྱི་ཡོད་རེད། བྱང་ཆུབ་སེམས་ཉམས་ལེན་བྱེད་པ་ལ་བརྟེན་ནས་ཐར་བ་བྱེད་ཐུབ་ཀྱི་ཡོད་རེད། འོ་དེ་བྱས་ནས་གསུངས་པ་རེད། ད་དེ་འདྲ་བྱེད་ཐུབ་ཀྱི་ཡོད་པ་ཡིན་ཙང་དེ་ལ་ཟེར་ལབ་པ་རེད། ད་སྐབས་སུ་བབ་པ་དེ་སྒྲ་འཇུག་ས་དེ་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད་ཟེར་ལབ་དུས། བྱང་ཆུབ་ཀྱི་སེམས་དེ་ལ་གོ་དགོས་ཀྱི་ཡོད་རེད། དེ་སྒྲ་འཇུག་ས་དེ་བྱང་ཆུབ་ཀྱི་སེམས་དེ་ལ། བྱས་ཙང་བྱང་ཆུབ་ཀྱི་སེམས་དེ་ལ་བག་ཅན་ཟེར་ལབ་དུས་སྐབས་སུ་ལ་ཨ་ནི་རྣམ་དཔྱོད་ཡོད་དེ་གི། ཨ་ནི་ཤེས་རབ་ཡོད་དེ་གི། ཨ་ནི་བསམ་བློ་གཏོང་ཡ་ཡོད་དེ་གི། ཨ་ནི་རྣམ་དཔྱོད་ཟེར་ལབ་དུས་སྐབས་སུ་ལ་ཨ་ནི་དེ་འདྲའི་གི་བསམ་བློ་ཡོད་དེ་གི་ཤེས་རབ་ཡོད་དེ་གི་དེ་ཚོ་གིས་ཨ་ནི་ཅ་གུ་ཅི་ཟེར་ཅི་ལབ་དུས་སྐབས་སུ་ལ་ག་རེ་བྱས་ནས་ཟེར་ལབ་པ་རེད། མི་བརྟེན་ཟེར་དུས་སྐབས་སུ་ལ་ག་རེ་བྱས་ནས་ལག་ལེན་བསྟར་གི་ཡོད་མ་རེད། དེ་འདྲའི་གི་བྱང་ཆུབ་སེམས་དེ་ལ་ནུས་པ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡོད་པ་ཡིན་ཙང་ཨ་ནི་བྱང་ཆུབ་ཀྱི་སེམས་དེ་ལ་ཨ་ནི་བློ་གྲོས་དང་ལྡན་པ་ཤེས་རབ་ཡོད་དེ་གི་བསམ་བློ་གཏོང་ཡ་ཡོད་དེ་གི་མི་དེ་ཚོ་གིས་ག་རེ་བྱས་ནས་ཨ་ནི་ཉམས་ལེན་བྱེད་ཀྱི་ཡོད་མ་རེད། ཉམས་ལེན་བྱེད་དགོས་ཀྱི་ཡོད་རེད། བྱེད་དགོས་ཀྱི་རེད། འོ་དེ་བྱས་ནས་གསུངས་པ་རེད། ད་དེ་རིང་གི་ཨ་ནི་འོ་ད་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་རིང་གི་ད་ཤོ་ལོ་ཀ་10་པ་དེའི་དོན་དག་རྡོག་རྡོག་ཟེར་ན་མི་འདུག་ཁོ་རང་གི་ཚིག་རང་ལ་ཕར་ཚིག་ངོ་གདོང་རང་ལ་ཕར་འགྲེལ་བཤད་རྒྱག་རྒྱག་འགྲེལ་བཤད་ཞུ་བ་ཡིན་ན་འོ་དེ་ཆགས་བསྡད་ཀྱི་འདུག་ད་གང་ལྟར་དོན་དག་རྡོག་རྡོག་ག་རེ་ཆགས་སོང་། ཨ་ནི་སོ་སོ་རང་ཉིད་ཀྱི་ཨ་ནི་སྡིག་པ་ཧང་སང་ཡག་གི་ཚབས་ཆེན་པོ་དེ་འདྲ་ཅིག་བྱས་ཡོད་ན་ཡང་། ཨ་ནི་དེ་འདྲའི་སྡིག་པ་དེ། སྡིག་པ་དེའི་གི་ལས་ཀྱི་རྣམ་སྨིན་ལ་ཡང་གྲོལ་བ་བྱེད་དགོས་ཀྱི་ཡོད་ན་ཨ་ནི་བྱང་ཆུབ་སེམས་དེ་ལ་བརྟེན་ནས་ཨ་ནི་གྲོལ་བ་བྱེད་ཐུབ་ཀྱི་ཡོད་རེད། ཉམས་ལེན་བྱང་ཆུབ་སེམས་ཉམས་ལེན་བྱེད་པ་ལ་བརྟེན་ནས་ཨ་ནི་དེ་འདྲའི་གི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་སྡུག་བསྔལ་མྱོང་དགོས་ཡ་དེ་ལས་ཡང་ཐར་བ་བྱེད་ཐུབ་ཀྱི་རེད། དེ་བྱེད་ཐུབ་ཀྱི་ཡོད་རེད། དཀའ་ངལ་དེ་ལས་གྲོལ་བ་བྱེད་ཐུབ་ཀྱི་ཡོད་རེད། དེ་འདྲའི་བྱེད་ཐུབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་དཔེ་འདི་ནང་བཞིན་རེད་ཟེར་ལབ་པ་རེད། དཔེར་ན་སོ་སོ་རང་ཉིད་ལམ་ཁ་རྐུན་མ་གི་འཇིགས་པ་དང་ཇག་པ་གི་འཇིགས་པ་ཡོད་དུས་ཅིག་དེ་ནས་ཡང་འགྲོ་དགོས་ཡོད་ན་སོ་སོ་རང་ཉིད་རོགས་པ་མི་ག་འདྲ་ཅིག་དགོས་ཡོད་རེད་ཟེར་ན། ཨ་ནི་དཔའ་བློ་ཁོག་ཡོད་དུས་ཅིག་སྙིང་སྟོབས་ཡོད་དུས་ཀྱི་ད་ག་ནང་བཞིན་མི་སྤྱང་གྲུང་ལྡན་པ་ད་ག་ནང་བཞིན་གྱི་ལུས་ཀྱི་ཆ་ནས་ཡང་ལུས་སྟོབས་དང་ལྡན་གྱི་མི་དེ་འདྲ་ཅིག་ཡོད་པ་ཡིན་ན་ཨ་ནི་རྐུན་མ་འཇིགས་པ་དང་ཇག་པ་འཇིགས་པ་དེ་ལས་ཡང་གྲོལ་བ་བྱེད་ཐུབ་ཀྱི་ཡོད་རེད། དེ་འདྲ་གི་གྲོལ་བ་བྱེད་ཐུབ་པ་ནང་བཞིན་གྱི་ཨ་ནི་བྱང་ཆུབ་སེམས་དེ་ལ་བརྟེན་པ་ཡིན་ན་ང་རང་ཚོ་ཨ་ནི་སྡིག་པ་བསགས་བཞག་རྒྱུ་གི་ལས་ཀྱི་རྣམ་སྨིན་དེ་མྱོང་མི་དགོས་པ་བྱས་ནས་ཐར་བ་བྱེད་ཐུབ་ཀྱི་ཡོད་རེད། དེ་འདྲ་གི་ལས་ཀྱི་རྣམ་སྨིན་དེ་དག་པ་བྱེད་ཐུབ་ཀྱི་ཡོད་རེད། སྡིག་པ་དེ་དག་པ་བྱེད་ཐུབ་ཀྱི་ཡོད་རེད། དེ་འདྲ་བྱེད་ཐུབ་ཀྱི་ཡོད་པ་ཡིན་ཙང་ཨ་ནི་ག་རེ་བྱས་ནས་བྱང་ཆུབ་སེམས་དེ་ལ་ག་རེ་བྱས་ནས་བློ་གྲོས་དང་ལྡན་པ་རྣམ་དཔྱོད་ཡོད་དེ་གི་ཨ་ནི་བསམ་བློ་གཏོང་ཡ་ཡོད་དེ་གི་མི་དེ་ཚོ་གིས་ག་རེ་བྱས་ནས་ཨ་ནི་བྱང་ཆུབ་སེམས་དེ་ཉམས་ལེན་བྱེད་ཀྱི་ཡོད་མ་རེད། ཉམས་ལེན་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད་ཟེར་ནས་སྐུལ་མ་གཏོང་བ་རེད་ད། འོ་དེ་འདྲ་ཅིག་རེད། ད་སྤྱིར་བཏང་ང་རང་ཚོ་ཨ་ནི་སྡིག་པ་མ་བཤགས་ཐབས་དེ་ལ་ཨ་ནི་སྡིག་པ་བཤགས་ཐབས་མི་འདྲ་བ་མང་པོ་ཡོད་རེད། ཨ་ནི་གཉེན་པོ་སྟོབས་ཀྱི་སྒོ་ནས་སྡིག་པ་བཤགས་པ། ད་ག་ནང་བཞིན་གྱི་ཨ་ནི་ཕྱག་འཚལ་བ་དང་། ཨ་ནི་སྐོར་ར་རྒྱག་ཡ་ལ་སོགས་པའི་སྒོ་ནས་ཡང་སྡིག་པ་བཤགས་བསྡད་ཡ། ད་སྡིག་པ་བཤགས་ཐབས་དེ་ལ་བཤགས་ཡ་གི་ཐབས་ཤེས་འདྲ་མིན་སྣ་ཚོགས་མང་པོ་ཅིག་ཡོད་པའི་ནང་ནས་ད་ཐབས་ཤེས་ཡག་ཤོས་དེ་བྱང་ཆུབ་སེམས་ཉམས་ལེན་བྱེད་པ་ལ་བརྟེན་ནས་སྡིག་པ་མར་བཤགས་ཡ་དེ་ཐབས་ཤེས་ཡག་ཤོས་ཅིག་རེད། འོ་དེ་བྱས་ནས་གསུངས་ཡོད་རེད། ད་ང་རང་ཚོ་དེ་ཨ་ནི་སྤྱོད་འཇུག་ད་ནང་ང་ཚོ་ལེའུ་དང་པོ་གི་ཤོ་ལོ་ཀ་གསུམ་པ་དེ་ཡིན་དྲན་སོང་། བྱས་ཙང་ཤོ་ལོ་ཀ་གསུམ་པ་དེ་རེད་དོ། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མེད་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་ཟེར། འོ་དེ་བཞིན་གསུངས་འདུག་བྱས་ཙང་ང་རང་ཚོ་སྡིག་པ་ཧང་སང་ཡག་གི་སྟོབས་ཆེན་པོ་དེ་ཚོ་ཨ་ནི་བྱང་ཆུབ་སེམས་མ་ཡིན་པ་ཨ་ནི་དགེ་བ་གཞན་གང་གིས་ཀྱང་ཟིལ་གྱིས་གནོན་ཐུབ་ཀྱི་མ་རེད། མར་འཇོམས་ཐུབ་ཀྱི་མ་རེད། མེད་པ་བཟོ་ཐུབ་ཀྱི་མ་རེད། འོ་དེ་བཞིན་གསུངས་འདུག་བ། བྱས་ཙང་ང་རང་ཚོ་སྡིག་པ་བཤགས་ཡག་གི་ཐབས་ཤེས་ཡག་ཤོས་དེ་ཨ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་པ་ལ་བརྟེན་ནས་ཨ་ནི་སྡིག་པ་བཤགས་པ་ཡིན་ན་ཨ་ནི་སྡིག་པ་བཤགས་ཡག་གི་ཐབས་ཤེས་ཡག་ཤོས་དེ་དེ་རེད། འོ་དེ་བཞིན་གསུངས་པ་རེད། འོ་དེ་ཚོ་རེད་འདུག་ཨ་ནི་ད་དེ་རིང་གི་ཨ་ནི་ཤོ་ལོ་ཀ་10་པ་དེ་གི་འགྲེལ་བཤད་ཟེར་ན་མི་འདུག་གོ་དོན་མར་མདོར་བསྡུས་ཀྱིས་མར་ཞུ་བ་ཡིན་ན་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡོང་བ་ཡིན་ཙང་ དེ་རིང་མར་འགྲེལ་བཤད་ཞུ་ཡ་དེ་གི་ཨ་ནི་རྣམ་པ་ཚོ་ལ་ཕན་ཐོགས་ཡོད་པའི་རེ་བ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་རང་ཚོ་ཨ་ནི་བརྙན་ཐུང་རྗེས་མ་ནང་ལ་བསྐྱར་དུ་མཇལ་ཡོང་། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།